གསུམ་གསུམ་བྱས་ན་ཉི་མ་100། ཉི་མ་100། ཉི་མ་100། Wait. What? ད་དེ་བསྟན་འཛིན་ང་གཉིས་དེ་ཤ་འཐུང་གོ་དེ། ཁྱོད་རང་དེ་ཆུ་འཐུང་གི་འདུག་བས་དང་པོ། Yes. ང་གཉིས་ག་རེ་བྱས་རེད་ལབ་པ། ང་གཉིས་དེ་ཅོག་ཁུང་འདུག་བས་ད། ད་ཚ་དེ་སྒྲ་དག་པོ་ཅན་གྱི་འགྲོ་སོང་འདུག་བ། དེ་ནང་ལ། ཧའོ་ག་ཏ་ཇ་ན་ཇོ་ཏ་ཇོ་མ་ན་མེ་ཏ་མེ་ཀ་ཏ་ཅ་གུ་ཅི་ཁའོ་ཏ་ན་མ་ཏེ་ང་ཏེ་ཕ་ཏ་ཁྲ་ན་ཁྲོ་ཏ་ཁྲོ་ཚ་ཞུ་ཚུ་ཏ་ཚུ་ག་ཏ་ཇ་ཞུ་ཇུ་ར་ཇུ་ཅ་གུ་ཅི་ག་ཅིག་མ་ར་མར་ང་ན་ངེ་ན་ས་ན་སུ་ང་སུང་ཁའོ་ས་ཞུ་སུ་མ་སུམ་པ་ན་རོ་པོ་ས་ག་ཏ་ག་ན་རོ་གོ་ཨའོ་ཕ་ར་ཕར་ཡ་ང་ས་ཡང་ས་ག་ཏ་ག་ཏ་ཅ་བ་ས་ཅ་མོ་ཆ་ན་ཆོ་གོ་ཆོ་ཁའོ་ས་ཞུ་སུ་མ་སུམ་ག་ཏ་ཅ་གུ་ཅི་ཅི་ས་ག་ཏ་ག་ན་གོ་ཏ་ན་ཏེ་ཁའོ་ཅ་ན་ཅོ་ཏ་ཅོ་ག་ཏ་ཇ་ཞུ་ཇུ་ར་ཇུ་ཅ་གུ་ཅི་ག་ཅིག་ལ་ས་ལེ་ས་ར་ག་ཏ་ག་ཏ་ཇ་ཞུ་ཇུ་ཨའོ་པ་ཏ་ཏ་ས་འདྲ་ཨའོ་ཏ་གུ་ནི་ན་ན་ནེ་ཏ་ན་ཏེན་ཐ་ཕ་ཏ་ཕྲ། ག་ཞུ་གུ་ར་གུར་ག་ཏ་ཅ་གུ་ཅི་ར་གུ་རི་མ་རིམ་པ། ར་ན་ན་མ་ས་རྣམས་ར་ནི་མོ་རེ་ཞ་གུ་ཞི་ག་ཞིག་ར་ཛ་ཛ་ན་རྫོ་ག་ས་རྫོགས་ས་ན་སོ། རྫོགས་སོ་ད། དེ་བསྟན་འཛིན་འབྱུང་གནས་ཀྱི་འདས་པའི་ལོ་ག་ས་ཉི་མ་100ལྷག་ཙམ་གྱི་ནང་ལོགས་ལ་ད་དེ་ཤོག་གུ་འདི་ལ་300ལྷག་ཙམ་ཡོད་ཀྱི་རེད། ཨ་ནི་དཔེ་ཆ་པོ་ཏི་གཅིག་ཆོ་ལོ་བརྒྱབ་ནས་ཨ་ནི་ཀློག་རེད། ཨ་ནི་ཧ་ལམ་མ་ཆད་པ་འདྲ་བོ་བྱས་ནས་ཀློག་དགོས་ར་བསྟན་འཛིན། ཉི་མ་རྟག་པར་ཞིག་ཀློག་དགོས་ར། ཉི་མ་རེ་རེ་ཤོག་ག་ཚོད་ཀློག་དགོས་རེད། ཉི་མ་རེ་རེ་ཤོག་གུ་གསུམ་ཀློག་གི་ཡོད། ཤོག་གུ་གསུམ་ཀློག་དགོས་ར། ཨ་ནི་ད་དཀའ་ལས་ཁག་གི་འདུག་ཏིས་ཅིག་དཀའ་ལས་ཁག་གི་འདུག་མཚམས་མཚམས་སྡོད་སྙིང་མ་འདོད་པ་འདྲ་བོ་བྱུང་གི་འདུག་ཨ་ནི། དཀའ་ལས་ཁག་ཨ་ནི། པཱ་ལགས་ཀྱིས་མ་འདོན་ནས་བཞག་གི་རེད་པས། མེད། བཞག་གི་མེད། ཨ་ནི། པཱ་ལགས་རླུང་ལངས་གི་འདུག་པས། མཚམས་མཚམས་ལངས་གི་འདུག་དེ་ནི་པཱ་ལགས་ག་རེ་བྱེད་ཀྱི་རེད། པཱ་ལགས་ཀྱིས་ཐབས་ཤེས་ག་རེ་བཏང་གི་རེད། བོད་ཡིག་འདོན་ཡ་དོན་དག་ལ། ཚོར་སྣང་བཏང་གི་རེད། རྣམ་འགྱུར་སྟོན་གི་རེད་པས། ཨ་ནི་རྣམ་འགྱུར་སྟོན་དུས་ཞེད་ཀྱི་རེད། གོ་མ་སོང་། ཨ་ནི་ད་ག་ད་ཁྱེད་རང་གི་བོད་ཡིག་དབུ་ཅན་ཀློག་ཡ་དེ་ཆོ་ལོ་རྒྱག་ཡ་དེ་དཔེ་ཡག་པོ་ཆགས་ཤག་ལོ། ཨ་ནི་གཅིག་བྱས་ན་ད་དུས་དཔེ་ཆ་ཉུང་ཉུང་ཅིག་ང་ཚོ་ང་གཉིས་ཆོ་ལོ་རྒྱག་དགོས་ར། དེ་བྱས་ལ། ད་ཆོ་ལོ་རྒྱག་མི་དགོས་བྱས་ནས་ཨ་ནི་ཅོ་ཅོ་ཁྲི་སྲོང་ལྡེའུ་ནང་བཞིན་བྱས་ནས་ཏོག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 ་ལབ་ནས་ཀློག་ཡ་དེ་སྤྱིར་བཏང་དེ་འདྲ་བྱེད་ཆོག་ས་རེད་བ། ཨ་ནི་ད་ལྟ་བར་དུ་དཀའ་ལས་མང་པོ་རྒྱག་ར་ཐུགས་རྗེ་ཆེ་ལོ། ཨ་ནི་ཧ་གོ་སོང་། པཱ་ལགས་དངོས་གནས་ལབ་དགོས་ད། ཁྱེད་རང་དེ་འདྲ་བྱས་ཙང་ད་ཁྱེད་རང་ཡག་པོ་ཆགས་ཀྱི་རེད་གོ་ས། ངའི་དཔེ་ཆ་འདིའི་མིང་ག་རེ། བསྟན་འཛིན་གྱི་འདོན་སྐྱོང་འདི། ཤར་སྐལ་ལྡན་རྒྱ་མཚོ་གི་མགུར་གླུ། སྐལ་ལྡན་རྒྱ་མཚོ། སྐལ་ལྡན་རྒྱ་མཚོ་གི་མགུར་གླུ། མགུར་གླུ། མགུར་གླུ། དཔེ་ཆ་མགོ་ལ་ཅིག་བཞག་དེ་ནས་པཱ་ལགས་ཁྱེད་རང་ཁ་བཏགས་བཏང་ལོ། དུས་རྒྱུན་ང་ལ་བཞག་རོགས། ང་ཚོ་བསྟན་འཛིན་འབྱུང་གནས་མ་གྱུར་སེམས་ཅན་ཐམས་ཅད་ལ་ཕན་ཐོགས་མཁན་གྱི་བྱེད་སྒོ་ཅིག་ཡོང་བ་ཤོག་ཟེར་པཱ་ལགས་ཀྱིས་ག་དུས་ནས་སྨོན་ལམ་འདི་ནས་རྒྱབ་ཡོད་ར། ཡོད་མ་རེད། ཐུགས་རྗེ་ཆེ་ལོ། ཨ་ནི་རྒྱབ་ཐུགས་རྗེ་ཆེ་ཨ་ལོ། མི་ཚེ་ནང་ལ་ཕན་ཐོགས་རེད་ཁོ་ཚོ། སངས་རྒྱས་ཀྱི་ཆོས་ལས་ལྷག་ཅིག་ཁྱེད་རང་འཛམ་བུ་གླིང་འདི་ནང་ལོགས་ལ་རྙེད་ཡ་དེ་ཡོད་མ་རེད་ཧ་གོ་སོང་། ཨ་ནི། སོ་སོ་གི་སངས་རྒྱས་ཀྱི་ཆོས་དེ་ཡག་པོ་ཤེས་ན་ཨ་ནི། འཛམ་བུ་གླིང་ག་པར་འགྲོ་ན་བདེ་སྡུག་ག་རེ་ཟེར་དཀའ་ངལ་ག་འདྲ་རེ་ཞིག་འཕྲད་ནས་ཁྱོད་རང་གདོང་ལེན་བྱེད་ཡས་ཀྱི་ལག་ཆ་དུ་མ་སོང་ན་སོ་སོ་ལ་ཡོད། གཞན་མ་གཏོགས་ཨ་ནི་ཡོན་ཏན་གཞན་པ་ག་ཚོད་མང་པོ་སོ་སྦྱངས་ན་མ་སྦྱངས་ན་ཨ་ནི་མཐའ་མ་དེ་སོ་སོ་སེམས་ནང་ལ་དཀའ་ངལ་རེ་རེ་འཕྲད་ཡོང་དུས་ག་ལ་དེ་ནི་དཔེ་འུ་ཐུག་ཧ་ཅང་འུ་ཐུག་བྱས་ནས་དེ་ནི་དཔེ་རང་སྲོག་བཅད་ཡ་དང་དེ་འདྲ་བསམ་བློ་འདྲ་མི་འདྲ་འཁོར་ཡ་དེ་འདྲ་མི་སྡུག་བསྔལ་མང་པོ་ཞིག་ཤར་གྱི་འདུག་སྐྱེ་གི་འདུག་འཕྲད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཁྱེད་རང་དེ་འདྲ་གི་དཀའ་ངལ་ཕ་མ་ཉིན་མོ་གཅིག་འགྲོ་གི་རེད་བ། ཁྱེད་རང་ཚོ་བསྡད་ཀྱི་རེད་བ། དེ་དུས་གང་དུ་ཁྱེད་རང་ཚོ་དཀའ་ངལ་འཕྲད་ཡོང་དུས་གང་དེ་དུས་གདོང་ལེན་བྱེད་སྟངས་དེ་སངས་རྒྱས་ཀྱི་ཆོས་ནང་ལོགས་ནས་སོ་སོ་ལ་ག་རེ་ཟེར་དགོས་རེད། ཡོན་ཏན་མ་སོང་ན་ཆ་ཚང་སོ་སོའི་ཁོག་པ་ནང་སླེབས་ཚར་དུས་གང་ལ་གདོང་ལེན་བྱེད་སྟངས་དེ་ཚོ་ག་འདྲས་བྱེད་དགོས་ཀྱི་འདུག་ཆ་ཚང་ཧ་གོ་གི་འདུག་གོ་ས། དེ་ཡིན་ཙང་ཁྱེད་རང་ཁེ་བཟང་ཆེན་པོ་རེད། དེ་ཙམ་མ་ཡིན་པར་སོ་སོ་གཅིག་པོའི་དོན་དག་མ་རེད་དེ་མི་མང་པོ་ལ་ཡང་དེ་སེམས་ལ་ཕན་ཐོགས་ཡག་གི་དོན་དག་ལ་ཡང་ཁོ་ཚོ་བདེ་སྐྱིད་བསྐྲུན་ཡག་དོན་དག་ལ་ཁྱེད་རང་གིས་རོགས་པ་བྱེད་ཐུབ་རེད་ཧ་གོ་སོང་། ང་ཚོ་མི་ལ་ཡ་དེ་ཟ་འཐུང་ཉལ་བྱེད་ཡ་དེ་གཅིག་པོ་མ་རེད། མིའི་དོན་དག་དེ་ཧ་གོ་སོང་ང་། བྱས་ཙང་ད་ལྟ་བར་དུ་ཁྱེད་རང་ཆུང་ཆུང་ག་ནས་བཟུང་ད་ལྟ་བར་དུ་དཀའ་ལས་བརྒྱབ་སྟབས་འབྲས་བུ་ཡག་པོ་སྨིན་ཡོད་འདུག་གོ་ས། མེ་ཏོག་ནང་སོ་ཡག་པོ་ཤར་ཡོད་འདུག་ད། ཨ་ལ་དཔེ་དགའ་བོ་ཡོད་གོ་ས། ཨ་མ་ཡང་དཔེ་དགའ་བོ་ཡོད་རེད། ཅོ་ཅོ་ཡང་དགའ་བོ་ཡོད། ཅོ་ཅོ་ཡང་དཔེ་མི་སྲིད་ཡག་པོ་ཆགས་འདུག་ལོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བོད་སྐད་ཡིག་ལ་ཞལ་འདེབས་གནང་བ་དེ་ཐུགས་རྗེ་ཆེ།